ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ངས་ད་ད་ལྟ་སུ་ཀ་བ་ལ་སླེབས་ཡོད། སུ་ཀ་བ་ལ་དེ་སོ་ཊར་ཞིག་འཐུང་ཡིན། སོ་ཊར་ལ་མངར་མོ་ཡོད་མ་རེད། རེད་རེད་རེད། ནིམ་བུ་བླུགས་ཡོད་རེད། ཨ་ནི་ད་དེ་པེག་ཐོ་ར་ཆོ་ཊ་ཁ་ན་དེ། ཨོ་ཁེ། དེ་རིང་ང་ཚོ་ག་པར་འགྲོ་ཡ་ལབ་ན། སུ་མིང་། ཆུ་རྐྱལ་འགྲོ་ཡིན་པ། ཆུ་རྐྱལ་ཚར་དང་པོ། ཨོ་ཁེ། ད་ང་ཚོ་དེ། ང་ཚོ་དེ་ཡོད་དེ། རྒྱབ་ལོགས་ལ། ང་ཚོ་དེ་རིང་ཆུ་རྐྱལ་འགྲོ་ར་ནི་ཁ་ལོ་གོ་པོ་རོ་12་ཆུ་ནང་ལ་དཔེ་ཡག་པོ་ཡོད་ལ་ཟེར་ལྟ་དགོས་ཡ་ད་ཏེ་སོ། དེ་རིང་ཡང་ཆུ་རྐྱལ་འགྲོ་ར། ཆུ་ནང་ལ་བཏང་ཡ་འདུག་ར། नमक वाला। नमक क्या? नहीं, नमक वाला नहीं। ནམ་ཐོག་ད། Ice. Ice འདུག་ནས། ང་འདྲ་ཟེར་རེད། कितने साल के हैं? उम्र कितना है? 15 साल। हाँ? 15 साल। 15। ལོ་15་སྤུ་གུ་ག་ལེ་ག་ནས་གི། ཡག་པོ་ཡག་པོ་ར། ཤོད་ད། अभी है ना, ये आपको ये है ना वीडियो, आपका मोबाइल में है ना, हाँ। मोबाइल है ना, हाँ। उसमें आप देख लेना, ठीक है? कौन सी आपका बता जाओ। नाम ना वो देखो। आपका ये मेरा यूट्यूब देखो। इंस्टाग्राम पे किस पे? इंस्टाग्राम नहीं, टिबेट, यूट्यूब, आप देख लो। मेरा कस्टमर आ गया। हाँ जी, बोलो। दोस्त का कस्टमर आ गया। अभी दोस्त का मोबाइल में हम टिबेट दोरजे का चैनल डालेगा, ठीक है? एक नया दोस्त मिल गया। यूट्यूब कहाँ गया भैया का? यूट्यूब नीचे देखो ना। यूट्यूब। हाँ जी। ये ले, इन लोगों का वीडियो गूगल पे है। ད་ཁོ་རང་ཚོའི་ཡུ་ཊུབ་ནང་ལ་ངས་ཊི་བེཊ་རྡོ་རྗེ་ཟེར་ཡུ་ཊུབ་དེ་བླུགས་བཞག་ར། དེ་རིང་ཁོ་བ་ཅིག་ཀ་སི་ཊ་མར་རྒྱ་གར་ཐེངས་མ་དང་པོ་ཆགས་འོ། ཀ་སི་ཊ་མར་ལ་འོ། སབ་སི་ཀ་རའི་བར་ཐེངས་མ་དང་པོ་རྒྱ་གར་ག་ན་བ་ལ་རེད། ཕོ་གསར་ཡག་པོ་སྙིང་རྗེ། ལོ་15་ནས་ག་ལེ་རྒྱག་གི་འདུག་ཊི་བེཊ་རྡོ་རྗེ། TIBET། ཊི་བེཊ། TOR། ཊི་བེཊ་རྡོ་རྗེ། དེ་ལས་ས་དེ། ད་ངས་ཁོ་ཅིག་མོ་བལ་མ་བྱེད་བོར་དེ་ཚང་མ་རྒྱ་གར་གྱི་སབ་སི་ཀ་རའིབ་བྱེད་ཤག་སབ་སི་ཀ་རའིབ་བྱེད། བེལ་ཨའི་ཀོན་ནེམ་ཤག་བོར་ར། ཡ། हो गया। हो गया, ये लो देखो। सर, ये वीडियो। ये देखो। ये वाला, ये वाला। हाँ, ये वाला इसी में आ जाएगा, ठीक है? आप देखो, आप बाद में। शाम को आइएगा, थोड़ा ठीक है? साइड में रहो ना। हेलो। फेमस करो। 30་དང་། कितना हो गया? All right. ད་ང་ཚོ་འགྲོ་ཡ་ད། ཨོ་འགྲོ་ཡ་རེད། ཆུ་རྐྱལ་འགྲོ་ཡ། གནམ་གཤིས་ནི་ཨོ་སི་འདུག་ར། ང་ད་ཡིད་དེ་བྱས་ང་ཆུ་རྐྱལ་ཞིག་བྱ་དགོས་མེད་ར། ཨ་ནི་ཁོང་ཚོ་གཉིས་རྒྱལ་ད་ཧོར་ཁོང་ཚོ་གཉིས་ཆུ་རྐྱལ་དུ་སྨྱོན་པར་སྨྱོན་པ། ཨ་ནི་འགྲོ་ལ་ཡི་དགའ་བོར། ང་ད་ཡིད་དེ་བྱས་ར་མུ་དུ་པ་ལེ་ནང་ཆུ་རྐྱལ་ཡིན། ཆུ་རྐྱལ་ལོ་ཆུ་རྐྱལ་རྐྱལ། ཀྱེ་ད་དེ་ལ་གཅིག་འདུག་ག་རེ། ཝའོ་དེ་ལ། པེ་ཏི་བཟོས་ར་ཞེས་ནས། དེ་ཞེ་ཀེ་པེ་ཨོ་ལི་དེ་ཞེ་བཏང་ར་ཀེ་ཨེ་ཨོ་ལི། ཀོ། བཏང་ད། बनाती है जो तू, ओ यार जाने संग मेरे कब तक चले, इन्हीं ने तो मेरे। सुबह डाले शाम डाले ख्यालों का शहर। ཨོ་ཁེ། ད་ང་ཚོ་དེ་ཀ་ཀི་ལ་ཆུ་རྐྱལ་འགྲོ་ཡོད། ཨ་ནི་ང་ཚོ་རོགས་པ་ཡོད་མེད་མེད་མེད། ཀ་ཀི་ཀ་ཀི། ཨ་ནི་དེ་ཀུན་མཁྱེན། ཀུན་མཁྱེན་ཡོད་རེད། ང་ཚོ་རོགས་པ་ཆུ་རྐྱལ། ང་ཚོ་རྒན་ལགས་རེད། ཚར་དང་པོ་ལས་ར། ང་ཚོ་རྒན་ལགས་རེད། ང་ཚོ་རྒན་ལགས་ཆུ་རྐྱལ་གོ་ན་ཨང་ཀི་དང་པོ། རྒན་ལགས་ག་རེ་ཞིག་རྒན་ལགས་ལ་ད། ག་རྒན་ལགས། རྒན་ལགས་རེད། ག་རེ་རྒན་ལགས། དེ་སྣ་ཁུང་བྲིས་ངེ། ང་ཚོ་ཚང་མ་སྣ་ཁུང་བྲིས་ངེ་ཁོས་ལབ། ང་སྔོན་མ་བྱེད་ཀྱི་མེད་ད་ཡ། ཨེ་འདི་བྱེད་ཀྱི་རེད། ཁོ་ཡང་འདི་འདི་རེད། No, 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 no. འོ་མཛུ་གུ་འདི་རང་རེད། མཛུ་གུ་འདི་རང་ཡིན་སྣ་ཁུང་བྲིས་རེད། ཨ་ནི་ང་ཚོ་དབྱར་ཁ་ཚར་དང་པོ་ཆུ་རྐྱལ། དེ་རིང་first time རེད་ད་ད། First time swimming. First time. ད་ག་དུས་སླེབས་ད་ལས་ཟེར། འདི་ན་ཧའོ་མ་སྟ་ཡ་སླེབས་ད་ཧབ་ད་ད། Second Saturday དེ་བ་སླེབས་ར། སྒྲོལ་ལ། ང་ཚོ་ནང་ནས་ཡ། སྐད་ཡག་པོ་སུ་གིར། སྐད་ཡག་ཤོས། ལྕེ་ལེ་ཡག་ཤོས་རྒན་ལན་པས། མ། དེ་ང་ཚོ་བསྡུར་དགོས་ར། ཆུ་ཡི་ལེ་རེད། པ་ལི་ར། ཆུ་དང་པོ་ལི་ལྟ་དགོས་ར། ཆུ་ནང་ལོགས་འགྲོ་ཡ་ལ་གི་ཕྱི་ལོགས་འགྲོ་ཡ། ཨེ་ཅེ་ད། ཕ་རྒན་ངན་དུ་དེན་ཅེ། ང་དེ། ཆུ་ནང་ལོགས་འགྲོ་ཡ་གི་ཕྱི་ལོགས་འགྲོ་ཡ། མ་རེད་ད། ག་འདྲས་མ་ག་འདྲས་ནས། ག་འདྲས་ན་ཀམ་པི་ཊི་ཤན། ཨོ་ཀམ་པི་ཊི་ཤན། ཕ་ཤ་ར། ཨོ། ལྟ་དགོས་ར། མགྱོགས་པོ་འགྲོ་མགྱོགས་པོ་འགྲོ་ཡ་ད། མགྱོགས་པོ་འགྲོ་ཡ། མགྱོགས་སུམ་འགྲོ། ཨོ་མགྱོགས་སུམ་འགྲོ་རེད། ཅ་ལོ་ཁྲིད་ཀྱི་ཅ་ལེན་ཇི་ཆེ་བ་རེད། ར། ཨ་ཤེ་ས་དེ་འདི་ནང་ལོགས་ཁྱི་འདྲེ་རེད་གོ་པྲོ། རེད། ཨོ་འདི་འོ་རེད། ཁ་སང་ང་ཚོ་འདྲེ་ཡིན་པ་འདི་འདྲ། ཨ་ཅག་རེད། པ་ལམ་པུར་པ་ལམ་པུར། དེ་བ་དེ་དེ་ཐུང་ད། ཀ་ཀེ་ལེ་དེ་ཀ་ཀེ་ང་ཚོ་ཅོན་ཏར་ཡོད་ན་མེད་ན་འདི་ར་རེད། གོང་ཁེ་བོ་རེད། སྒོར་མོ་30་རེད། 50་རེད། 30་རེད་50་རེད། 50། ཨ་ལེ་འོ་སྤུ་གུ་ཆུང་བ་ལ་50། རྒན་པ་ལ་50། ག་ཚོད་རྒྱག་རྒྱག་ཨན་ལི་མི་ཊེ་ཌི། ཉི་མ་ཉིན་གང་རྒྱག་ན་འགྲིག་གོ་ར་ད། ཡག་ཤོས་འདི་རེད་ཧ་ལོ། དུས་ཚོད་ཡོད་མ་རེད། ཆུ་གཙང་མ་གཙང་པོ་ཆུ། ཨ་ནི་མཉམ་དུ་ཆུ་གཙང་མ་ཡོད་ཡོད་པ་ཆེ་གཙང་པོ་ཆུ། མཉམ་དུ་གཞན་པ་ཁ་ལག་ཟ་ཡོད་རེད། ག་རེ་ནས་གོང་ཁེ་བོ་ཏག་ཏག་ཡོད་རེད་ར། མེ་གི་ཨ་50་ལ་ཡ་ཉི་མ་25་བསྡད་ན་འགྲིག་གོ་ར་ད། ཉི་མ་25་བསྡད་ནག་རིགས་ཆ་ལ་ནང་ལོག་རེད། འདི་འགྲོ་ལ་འགྲོ། རང་ཚོ་ལ་ནི་འགྲོ་ལག་ཅིག་ཆུ་རྒྱག་སྟངས་ནི། འགྲོ་ལག་ཅིག་ཆུ་རྒྱག་སྟངས་ངས་སྟོན་འོང་ར་དེ་རིང་། འགྲོ་ལག་གི་ཆུ་འདི་གེར་ད་ཌོལ་ཕིན་འགྲོ་གེར་ད། སྤུ་གུ་ཨོ་སི་ལི་ད་སྤུ་གུ་ཆུང་ཆུང་མང་པོ་ལི། དེང་སང་ཉི་མ་ར། སྤུ་གུ་ཆུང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 ་། That I was going here. ཨོ་ཁེ་ད་ང་ཚོ་འདི་ཀ་ཀེ་སུ་མིང་པུལ་ལ་སླེབས་རུ་འདུག་འདི་ལ་ཡོད་ང་ཚོ་འདི་ཡོད་ཧི་མ་ཅལ་གྱི་ཊེན་སྐད་གྲགས་ཚ་བོ་འདུག་ཨ་འདི་འདི་ཨ་འདི་ཀྱི་ཡོད་རེད་ད་འདི་ལམ་ཁ། རིལ་ཟེར་ན་དེ་སོར་ལ་ང་འདི། རིལ་ལ་འདི། ཨོ་ཁེ་ད་ལེས་དེ། པ་མཐོང་གི་ད་དེ། པ་ལ་ཡོད་ད། ལྗང་གུ་ལྗང་གུ། རྩ་ཡོད་ལྗང་གུ་ལྗང་གུ་འགྲམ་སུ་མིང་། ཀྱུ་བེ་རེད་ཡ། ཨ་ནི་སོ་སོ་ཕ་མ་སྤུན་ཀྱག་སོ་སོ་གི་ཕ་མ་སྤུན་ཀྱག་འགྲོ་ཡོད་ན་ཡ་དེ་ལ་སླེབས་ན་དཔེ་ཡག་པོ་རེད། ག་རེ་ཡག་པོ་ལབ་ན་ཆུ་རྐྱལ་ཁ་ལག་ཟ་ཡ་འགྲོ་ཁྱི་ལས་ར། དེ། དེ་ལ་སྤང་དོ་སྤང་ག་ལ་དེ་ཁ་ལག་ཟ། ཆུ་རྐྱལ་ཁྱོད་ཅིག་འདེར། ཨ་ནི་ཤིང་སྡོང་འདི་ཡོད་ནི་ཡོད་རེད་ལ་ཡིན། ནང་ལོགས་སྟོན་དགོས་ཡོད་ནང་ལོགས། ལས་ནང་ལོགས་འདི། འདི། འདི་རེད་ལ་ཡིན་ད། ཀིའུ་བེ་རེད་ད། མགོ་ནུ་ཀུ་པ་སྟོན། འདི། ཆུ་ཨེ་ཀིའུ་བེ། ཆུ་རྐྱལ་ས་སྐྱོ་ད། ཡབ་ལོ་དེ་ཟུར། ཟུར་ཚང་མ་སྤང་རེད་སྤང་། སུ་ཇ་ཏི་སི་བི་ཅོན་ད་ར་ཡོད་ར་ད། སློབ་གྲྭ་བུ་ཨེ། དེ་འདྲའི་དོན་ན་དེ་བསྟན་ཡོད་ད་ད། ང་ཚོ་དེ་རིང་འདི་ལ་འགྲན་བསྡུར་བྱས་རེད་ལ་ཡ་ཆུ་ནང་། འགྲོ་གོ་འདུག་ད། དེ་ལ་ཆུ་རྐྱལ། ད་འགྲོ་ལ་ས་མར་ག་ཅིག་ཐེངས་མ་དང་ཤོས་སུ་མིང་ཆགས་པར་ཐེངས་མ་དང་ཤོས་མ་རེད། ཡ་ཡ། ཁྱེད་ལ་ཧོ་སློབ་གྲྭ་ཧོ་རེད། སློབ་གྲྭ་ཧོ་རེད། ཅོན་དར་རེད། འདི་ལ་འདི། ཆུ་ནང་འཛུལ་ཧ་ཅང་ཆུ་དེ་དེ་དེ་ཡིན་ནམ། ཨོ་ཁེ། ད་འགྲོ་ལ། ག་ལེ་ག་འཇུག་ར། དང་པོ་ཉིད་ལ་ཁ་ཅིག་འདུག་གང་གི་འདུག་ལ་ཡན་ཞོ། ག་ལེ་ག་འཇུག་རེད། མོ་རང་གཅིག་འཛུལ་ར་ཨ་ནི་མ་དུང་མར་ད། བད་དེ་དེ་བ་དེར་ཆུ་ནང་ལོ་ཡ། དེ་གཙང་མ་གཙང་མ་ང་ཚོ་ཧི་མ་ཅལ་གྱི་ཆུ་ད་གཙང་མ་གཙང་མ་ད། རོ། ཧོ། ཆ་མེད་པས། ཆ་མེད་མེད་ཆུ་ད། ཨོ་མ་གི་ཆུ་ཆུང་བ་ལས་དུ་འདི་ཆུ་ཚ། ཨོ་ཁེ་ད་དེ། ད་ང་ཚོ་འགྲོ་ལ་རྒྱག་ཡར་ཆགས། འགྲོ་ལ་ཆུ་རྒྱག་འདུག་ད། དེ། འགྲོ་ལ། གང་དེ་དེ། སྐྱིད་པོ་དེ། སྐྱིད་པོ་དེ། ཕ་ཕ་གི་ཕ་ཕ་གི་ཕ་ཕ་གི། ཆུ་དྭངས་པོ་འདུག་ད་ར། ཨོ་དྭངས་པོ་འདུག་ཧང་སང་དྭངས་པོ་འདུག་ཡ། དེ་སྤུ་མང་པོ་འདུག་ཨ་དེ་ཀིན་ཏོག་པེ་གེ། འདི་ཀྲུབ་འདི་ལ་ཕོ་ཡོད་མ་རེད། ཞ་ཞ་མ་ཞ། འགྲོ་ལ་དེ་འགྲོ་ལ་དེ་ཤི་ད་དེ། པ་འདི་འགྲོ་ལ། ཀྲུབ་ཇོ་གེ་ཀྲུབ་ཇོ་གེ། ཨོ་དེ། མ་མ། ཡ་ཡ་མ་ཐོན་ཡ་མ་ཐོན། ཡ་དེ་ཡ་གེ། ཡ། ལེ་ལོ་ག་གོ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 ། དེ་ད་དེ། ཨན་ཨན་མ་རེད་ཨན་མ་རེད། ཁྱེད་དེ་ཁྱེད་དེ། ཡ་ད་གུ། ཨོ་གུཌ། ཨོ་ཁེ། སྐྱིད་འདུག་ད། ང་རང་གཟུགས་པོ་བཀྲུ་རྒྱུ་ར། ང་གཟུགས་པོ་བཀྲུ་མི་འདུག་འགྲོ་ལ་གཟུགས་པོ་བཀྲུ་འདུག་ད། དྲི་བ་རྡོ་རྗེ་ཕར་འདུག་དྲི་བ་རྡོ་རྗེ། ཡུ་ཊུབ་ཆེ་ནལ་བདག་པོ་འདི་ཕར་འདུག་ད་ཤོག་ད་ཤོག་དིམ་ཅེ་གེ་དིམ་ཅེ། བེག་ལ་མེ་ཡ་དིམ་ཅེ་གེ་ད། ཨ་ར་ད། གཟིགས་དོ་ཅང་མིག་ཤེས་གོ་འདུག་ཨེ་གམ་དེ། འདི་མང་མི་འདུག་དེམ་ཅི། དེ་ལ་ཡ་ཕུར་འདི་ཡོད་ཁ་ལོ་རེ་ང་ཚོ་དེ་ལ། 5.10། 5.10་ནས་མང་ཡོད་ས་མ་རེད་དེ་ལ་ཡ་ཕིཊ། ར། 5.10་མང་ཡོད་མ་རེད། 5.10་མང་ཡོད་མ་རེད། 6་ཡོད་མ་རེད། 6་དེ་ཉུང་བ་5.7། 10། འདི་ཏག་ཏག་ཡིན་ན་6་དེ་ར་ཆུ་དེ་ནམ་རྒྱུན་ཨེ་གམ་དེ་རེད་ཡ་ཆུ་དེ་དོ། 5.10། 6་ཡོད་ས་རེད་ཡ། འོ་ད་འོ་དེ་ལ་ས་ངན་ལ་ས་6་ཕིཊ། 6་ཕིཊ་ནས་མང་ཡོད་མ་རེད། 6་ཆུ་དེ་6་ཕིཊ་ནས་ཉུང་བ་རེད། 5.10་བ་དེ་ཧའིཊ། ཨོ་ཆུ་རྒྱས་མེད་བས། རྒྱས་མེད་ཆུ་རྒྱས་མེད། དུང་དུར་ཚེ་བ་དེ། འདིའི་ཚུར་ཤོག་འདིའི་ཚུར་ཤོག་གཅིག་གཉིས་གསུམ། ནང་ལོགས་ན་སྐྱོད་དེ། ནང་ལོགས་ན་སྐྱོད་དེ་ལ། ང་དིང་གི་ར། ང་ཆུ་རྐྱལ་ཤེས་ཀྱི་མེད་ཡ། ག་རེ། འབའ་ཞིག་ཡོད་དེ། ད་ད་གོ་ནས། ཨོ་ལེ། ཨོ། འདི་6་རེད་འདུག་ད་ཁ་ལོ་རེད། ཨ་ལོ། འདི། འདི། འདི་འདུག་ལ་ཡིན་གོ། གོ་ནས་ན་གོ་ནས། ང་ཚོ་རོགས་པ་འདི་ཚོ་ཆུ་རྐྱལ་མི་འདུག་མང་པོ་འདུག་ང་ཚོའི་གྲོགས་པོ་རེད་ལ་ཡིན་གོ། ཨ་ཡ། ཡ་ཡ། དང་པོ་ཁྱོད་ཡིན་ད། ཁྱོད་མིང་ག་རེ། ངའི་མིང་བསྟན་འཛིན་ཀླུ་མེ། བསྟན་འཛིན་ཀླུ་མེ་ཌྲེབ་གི་ཡིན་ལ་ད་ཁོ་རང་རེད་ལ་ཧི་རོ། ཡིན་ད་དང་པོ། གང་ནས་གང་ནས་རྒྱག་ཨོ་ཁེ་ཨོ། ཡག་པོ་ཡག་པོ་ཡག་པོ། འདི་ཤོག་གཅིག་གཉིས་གསུམ། ལྡེམ་གྱི་མ་ར། ལྡེམ་གྱི་མ་ར། ཡག་པོ་ཅན་བྱེད་ལོ། ཨང་མ་མཉམ་པོ་དེ་མ། ལྡེམ་ན་དཔེ་སོར་ད་ཡ། ནིན་ཇ། གང་ཞིག་ཁོང་ཚོ་གཉིས་ལ་ཡང་སྐོམ་འགྲོ་ཞིག་སླེབས་སོང་ར། སྒོར་གཞས་འཁྲབ་ཀྱི་འདུག་ལོས། ཆུ་རྐྱལ་མི་འདུག་ད་ཁོང་ཚོ་གཉིས་སྒོར་གཞས་འཁྲབ་འདུག་ཞེས། ག་བ་ལ་ཡིན་ན་སྒོར་གཞས་འཁྲབ་འདུག་ཆུ་རྐྱལ་མི་འདུག་ཡ། ཚེ་བན་པས། ཡ་ཡིན་ད་སྡུག་གི་མར། གཞས་འཁྲབ་ཀྱི་འཁྲབ་ཀྱི་སྡུག་གི་མར། ཡིན་ན་ཡིན་ན་ཡིན་ན་ཤོག་ཆུམ། དེ། Pool party. ད་ག་ལེ་ག་ར་ཆུ་གི་ར་ད་ཁོང་ཚོ་ཉེ། ཁོ་ཡེ་ཅང་པོ་འདུག་གི། ག་ལེ་ག་རྒྱུག་པ་དེ། ཁོ་དེ་ལེ། ཤེད། བྲོས་ས། ཁོ་གཡུག་དགོས་བསམ་ས། ཁོ་ཡ་ནང་ལོགས་འཛིན་ཧོ་ར་རྒྱག་ཤི་ཡ། ཨམ་ཅོག་ནང་ཁ་བླུགས་ཡིན། ཨ་ལེ། ད་འགྲོ་རན་ལ་རེད། ཆུ་ནང་ལོགས་ལ་སྐྱིད་པོ་འདུག་ལེ། པེག་གཏོང་དང་། གཏོང་དང་། ཨེ་འདྲ་ཡ་ཀྱ་ར་ཆུང་ཆུང་ཆ། ཨེད་པེག་གཏོང་དང་། Oh my God. ཆུ་ནང་གཡུག་རུ་གཡུག་རུ་བྱེད་ཡིན་ཁོ། ང་ཤེས། ང་སྤྱིར་བཏང་ཁོ་རང་ནས་ཆུ་གྲང་མོ་དགའ་བོ་བྱས་མེད། ཆུ་གྲང་མོ་གྲང་རྐྱང་དེ་ང་དགའ་བོ་བྱས་མེད། ཆུ་གྲང་མོ་མི་འདུག་གྲང་མོ་མི་འདུག་ཡང་ང་ལ་ཡང་མ་ཅིག་ང་སྐྱུར་བྱུང་། ཀུན་དགའ་ཆུ་གྲང་མོ་མི་འདུག་ར། གྲང་མོ་ལ་ཡང་རྒྱག་པ་སོང་ཟེར། ཆུ་གྲང་མོ་མི་འདུག་ར། ཨེ་སྐྱིད་པོ་འདུག་གི་མི་མི་འདུག་འཚང་ཁ་མི་འདུག་སྐྱིད་པོ་འདུག་དཔེ་འདུག་ཆུ་གཙང་མ་གཙང་མ། ཆུ་དེ་ཟབ་མོ་འགྲོ་འདུག་ད་ང་ཚོ་དེ་ལ་ལི་ལི་གི་ཟ་ཁང་ཅིག་རེད་ཡ། ཀོ་ཏམ་ལ་ཅིག་ཟ་ཁང་རེད་པ་ཀེ་རེམ་བོར་ཙ། ཨ་ནི་ང་ཚོ་དེ་ལ་ལི་ལི་ལ་ཡ་ཟ་ཁང་ཅིག་རེད། ལི་ལི་ཚོགས་པ་ཀོ་ཏམ་ལ། ཀོ་ཏམ་ལ་ནི་འདི་ཆ་རེད་པ་ཀེ་རེམ་བོར་ཙ། ཨ་ནི་ཅིག་ཟ་ཁང་རེད། གྲོད་ཁོག་ལྟོགས་སོང་ཡ་ཆུ་རྐྱལ་ར། ཤ་པ་ལེ་ཡོད་རེད། གྲོད་ཁོག་ལྟོགས་སོང་ཡ། སུ་གལ་དེ་ཡ་ད་འགྲོ་ད་འགྲོ། ང་ཆུ་འདི་སར། ཨོ་ཁེ། ད་ང་ཚོ་དེ་རིང་ཡང་ཀེ་རེམ་བོར་བསྡུ་རེས་རེད་ཡ། དེ་ཊོར་ན་མེན་ཊི་ང་ཚོ་གཉིས་ཆོག་པ་ཆགས་སོང་། ཁོ་དང་ཆུ་ཚང་དང་ཟླ་བ་སྒྲོལ་མ་ཆོག་པ་ཆགས་སོང་ཡ། ད་སུ་ཐོབ་མེད་ལབ་དགོས་ར། ཏིས་ཏིས་པར་པར་ལ་ཡ། ཧའི་ལའིཊ་སྟོན་དགོས། ཧའི་ལའིཊ་སྟོན་དགོས་ཡ། ཏིས་ཏིས་སོང་། ཨོ་ཁེ། ད་ང་ཚོ་གེམ་ཡ། ཁོང་ཚོ་འདིར་13། ང་ཚོ་གཉིས་ག་ཚོད་རེད། དྲུག་བདུན་ར་བདུན། ང་ཚོ་གཉིས་བདུན། ཁོང་ཚོ་13། གླུ་ར་ཁྱོད་གླུ་ཡིན་པས། གླུ་ན་དེ་གླུ་དེ་ཤ་ད། ཧ་གོ་ར་ཧ་གོ་རེ། ད་གོ་གླུ་དེ་ལྟ་གོ་གོ་ཤེས་ཡོད་ཚོ། ལ་ཉིང་མར་ལྟ། རང་ས་རེད། ཨོ་ཁེ། ད་གེམ་དང་པོ་དེ་ཁོང་ཚོ་ཐོབ་རེད། ང་ཚོ་སྦྱིན་བདག་ཐོན་ཡ་བ་རི་ལས་སོང་། ཁོ་ཚོ་ཡང་ང་ཚོ་གི་དྲི་ཅིག་གླུ་དེ་ཡིན་ཟེར། ཁོང་ཚོ་ཚར་གཅིག་ཐབ་ཚར་ཡ། ང་ཚོ་ཤོར་ཤོར་པ་དེ་དེ་འདུག་དེ་རིང་། བླུགས་དེ་བླུགས་དེ། འདི་བླུགས། ཙག་ལ་བླུགས་ཡིན་ན། ཝའོ། ཀོ་ཡི་ད་ལས། འཛུལ་དེ་ལྟ་བ། ཨོ་ཁེ། ད་ང་ཚོ་ཚར་གཉིས་བཙལ་ད་ཚར་གཉིས་ཅག་ཤོར་སོང་། ལོ་གཉིས་ས་གོ་ས་ཟེར། ཚར་སོང་ལེ། གཉིས་ས་གི་མ་རེད་གཉིས་ས་གི། ཚར་གོ་ཚར་གོ། ཡང་གོ་ཡ་གོ། མ་གོ་མ་གོ་མ་གོ། གཉིས་ས་གི་རེད། ག་རེ་གོ་ཡ། ག་རེ་གོ་ཡ་ལ་དེ་ཡོད་པ། མོག་མོག་ཟ་ཡ་ཡིན་ད། ང་ཚོ་ཚར་གཉིས་ཤོར་སོང་ཡ། གཉིས་ས་གི་ཡིན་པ་ཤེས་ད་གཉིས་ས་གི་ཅིག་ཡིན་པ་ཤེས།